བྱེད་དགོས་ཀྱི་འདུག་མ་གཏོགས་ང་སྲིད་སྐྱོང་ཡིན་བསམ་བྱས་མཇལ་ཁ་ཞུ་ཡ་དེ་ངས་ཡག་པོ་མཐོང་གི་མི་འདུག་རྒྱུ་མཚན་ག་རེ་བྱས་ནས་བཅར་ཡིན་མི་ཤེས། གཞན་ལ་མཇལ་ཁ་བཅར་ན་ཡག་པོ་མ་རེད། བཅར་ན་བཅར་ཆོག་གི་མ་རེད། སྐུ་ངལ་གསོ་དགོས་རེད་གསུང་གི་ཡོད་ན། དོ་བདག་སོ་སོས་ཀྱིས་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལས་ལྷག་ཨ་ནི་སུ་གཅིག་ལ་དེ་གལ་ཆེན་པོ་མེད་པ་ཡིན་དུས་ཙམ་པ་ལ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་དེ་མ་འོངས་པ་མཇལ་ཁ་ཞུ་ཕྱོགས་སྐོར་ལ་སྲིད་སྐྱོང་གིས་ངེས་པར་དུ་དགོངས་པ་བཞག་དགོས་ཀྱི་འདུག་ཡིན་དུས་ཙམ་པ་ལ་ཡང་འདི་བཅར་ཡ་འདི་རྩ་བ་ཉིད་ནས་ནོར་མེད། ག་དུས་བཅར་དགོས་ཀྱི་ཡོད་མེད། ག་འདྲས་བཅར་དགོས་ཀྱི་ཡོད་མེད། གནས་སྟངས་ག་འདྲས་ཅིག་བར་བཅར་དགོས་ཀྱི་ཡོད་མེད་ཚང་མ་ལོ། ཨ་ནི་སྲིད་སྐྱོང་གི་ལས་ཁུངས་ནས་ཡིན་ནའི་རེད། འབྲེལ་ཡོད་བཀའ་བློན་ལས་ཁུངས་ནས་ཡིན་ནའི་དགའ་ལྡན་ཕོ་བྲང་ལ་ཡང་སྙན་སེང་ཞུ་བའི་ཐོག་ནས་གནས་སྟངས་རྒྱུས་ལོན་བྱས་པའི་ཐོག་ནས་བཅར་གྱི་ཡོད་རེད་ཟེར་ནས། འདི་གཅིག་ཞུ་ཡ་ཡིན། ད་ང་ཚོ་འདྲ་བོ་ཅིག་ང་འདྲ་བོ་ཅིག་ལ་སྐད་ཆ་དྲིས་པ་ན་ཡང་སྲིད་སྐོར་ལ་ཁྱེད་རང་མོས་མཐུན་ཡོད་མེད་ལ་སེམས་ཐག་བསྡུ་རུབ་བྱེད་པ་ཡིན་ན། ང་ཚོ་ག་རེ་རྒྱབ་ཤེས་ཀྱི་རེད། མོས་མཐུན་ཡོད་མ་གཏོགས་མེད་ལབ་ཡའི་རྒྱུ་མཚན་ག་རེ་འགྲེལ་ཤེས་ཀྱི་རེད། མེད་ཡིན་ན་ཡོད་པ་ལ་རྒྱུ་མཚན་ག་རེ་འགྲེལ་བཤད་རྒྱག་ཤེས་ཀྱི་རེད། ཆོས་ཕྱོགས་ཀྱི་བྱ་བ་རེད་བ། འདི་ཆོས་ཕྱོགས་ཀྱི་བྱ་བ་ཅིག་ང་ཚོ་མི་ཕལ་པ་ཅིག་ལ་མར་སྐད་ཆ་དྲིས་ཡ་འདི་ཏག་ཏག་བསྡད་ཀྱི་ཡོད་རེད་བས། དེ་ཚོ་དགོངས་པ་ཡག་པོ་བཞེས་བྱས་ཕྱག་ལས་གནང་ཐུབ་ན་ཡག་པོ་འདུག་མི་མང་གལ་ཆེན་པོ་བརྩི་གི་ཡོད་ན། འདི་ལ་དཔག་པའི་ཕྱག་ལས་གནང་ཐུབ་ན་ཡག་པོ་འདུག་མ་གཏོགས་ད་ག་སེ་ལག་པ་ཆད་ཡ་གི་ཆེད་དུ་མི་མང་གནད་འགག་ཆེན་པོ་རེད་ལབ་ཡོད་ཚད་ཅིག་དབྱེ་འབྱེད་མེད་པ་ཐོག་ནས་ལས་དོན་འདི་དབྱེ་འབྱེད་མེད་པ་ཐོག་ནས་མར་བསྐྱངས་ཏེ་མི་མང་ལ་བྱེད་བསྡད་པ་ཡིན་ན་ཏག་ཏག་མཐོང་གི་མི་འདུག་འདི་ངས་ཏག་ཏག་མ་མཐོང་བའི་ཐོག་ནས་འགན་ཡོད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་དེ་ཞུ་ཡ་ཡིན། གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ནང་སྲིད་དྲུང་ཆེ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་ཕེབས་ཡོད་རེད། གལ་སྲིད་འདི་དངོས་ཡོད་ཡིན་པ་ཡིན་ན་ང་རང་ཡིན་ན། ད་བློ་འཚབ་ཡོད་ཞུ་ཡ་ཡིན། འདི་རྩ་བའི་འདི་ང་ཚོའི་འདུག་ལྟ་སྟངས་བྱས་པ་ཡིན་ན་འདི་བྱ་བ་བཟང་ང་ཅིག་ང་རང་ཚོ་གི་རྩ་དོན་དང་འབྲེལ་བ་ཡོད་པ། རྒྱ་ནག་ལ་ཁ་གཏད་བཅག་ཡ་གི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་རེད། འདི་བོད་པའི་སྤྱི་ཚོགས་ལ་གནོད་དགོས་ཡ་དང་བརྡབ་གསིག་འགྲོ་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། གནད་དོན་གཉིས་རང་སྒང་ལ་ཞུ་གི་ཡོད་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཡ་དེ་གལ་ཆེན་པོ་འདུག་ཞེས་ཞུ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་དེ་ང་ཚོ་བོད་མི་ཚང་མ་ལ་བསམ་ཚུལ་གཅིག་པ་འདྲ་བོ་ཅིག་རེད་པ། ད་འདི་གང་ལྟར་བཀའ་ཤག་གི་ངོས་ནས་ལས་རིམ་འདི་མུ་མཐུད་ནས་འགྲོ་ཡས་རེད། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་འགྲོ་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་དེའི་ཐོག་ལ་དང་པོ་དེ་ལ་བསམ་ཚུལ་དྲི་བ་གཅིག་ཞུ་ཡས་འདུག་ད་ལྟ་འདི་ལྷ་མོ་ཚོགས་པར་རོགས་སྐྱོར་ལས་འདི་ནང་ལ། ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་ཨ་ནི་བཙན་བྱོལ་དུ་གནས་པའི་ཨ་ནི་འདི་ཚོ་ལ་ལྷ་མོ་ཚོགས་པ་ས་གནས་ཁག་ལྷ་མོ་ཚོགས་པ་བརྒྱད་དང་ཨ་ནི་བོད་ཁྱིམ་སློབ་གྲྭ་ཁག་གསུམ་ལ་ཨ་ནི་དངུལ་འབོར་ཆེན་པོ་ཞེ་པོ་ཅིག་ཨ་ནི་གསོལ་རས་གནང་བཞག་ད་དེ་ཚོ་སྤྱིར་བཏང་གནང་ཐུབ་ཡས་ཀྱི་ང་རང་ཚོའི་སྒྲིག་འཛུགས་ལ་དངུལ་ཡོད་ན་ད་ཡག་པོ་རེད་དེ། ཡིན་ནའི་ད་400000ཅིག་གནང་བཞག་ད་ངེད་ཀྱི་གཙོ་བོ་ཞུ་ཡས་དེ་ག་ཡིན་ཟེར་ན། ང་འཚམས་གཟིགས་ས་གནས་བི་རི་ཕྱོགས་ལ་ཕྱིན་པ་རེད། དེ་དུས་སྐབས་སུ་ལ་དྲི་བ་ཅིག་བཏང་ཡོད། ས་གནས་ནས་དྲི་བ་དྲིས་པའི་སྐབས་སུ་ལ་ཁོ་རང་ཚོ་གིས་ད་རེ་འདུན་ཞུ་བའི་སྐབས་སུ་ལ་ཁོ་རང་ཚོ་ཕ་གིའི་སྡེ་དགེ་རིག་གཞུང་ཚོགས་པ་ཁོ་རང་ཚོ་གི་ཨ་ནི་ཅིག་རིག་གཞུང་འདི་ད་ད་ལྟ་བསམ་གཏན་དྲན་སྐྱེལ་བྱས་བཙུགས་བཞག་པ་མིན་པ་ནར་ད་རྒྱུན་རིང་པོ་ནས་རིག་གཞུང་ཚོགས་པ་དེ་ཡོད་པ་ཡིན་དུས་ཨ་ནི་དེ་འཁྲབ་ཆས་དང་དེ་ཚོ་རྙིང་པ་ཆགས་ཀྱི་འདུག་དེ་ཚོ་གསར་པ་ཅིག་གནང་རོགས་གྱིས་ལབ་ནས་ང་ཚོའི་གི་ལས་བསྡོམས་ནང་ལ་ཕུལ་ཡོད། འདི་གི་ལན་ལ་ཨ་ནི་ག་རེ་བྲིས་ཡོད་རེད་གསུངས་པ་ཡིན་ན། འདི་བྲིས་ཡོད་རེད། རིག་གཞུང་དང་སྒྱུ་རྩལ་གྱི་འཆར་གཞི་ཨ་ནི་ང་ཚོ་གི་གསལ་བསྒྲགས་བྱེད་ཀྱི་རེད་ས་གནས་ལ་མ། འདི་དུས་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་ད་འགྲིག་གི་ཡོད་པ་འདྲ་བོ་ཅིག་གསུངས་བཞག་དེ་ཡིན་དུས་ཨ་ནི་ཆོས་རིག་ལས་ཁུངས་ནས་མར་གསལ་བསྒྲགས་བཏང་ཡོད་རེད་ཡོད་མ་རེད་འདི་ཅིག་དང་པོ་དོགས་འདྲི་ཞུ་ཡ་ཡིན། དེ་ནས་གསལ་བསྒྲགས་བཏང་བའི་རྗེས་ལ་ས་གནས་ནས་འདི་ནང་ལ་ཆ་ཤས་ལེན་དང་ལེན་ཡོད་དམ་མེད་འདི་ཅིག་བཀའ་འདྲི་ཞུ་གི་ཡོད། གལ་སྲིད་ད་ད་ལྟ་དེ་ཚོ་གཉིས་ཆ་བྱུང་ཡ་བྱུང་མེད་པ་ཡིན་ན། ཨ་ནི་མ་འོངས་པ་ཁོ་རང་ཚོ་གི་ཡར་ཞུས་པ་ཡིན་ན་འདི་ལ་རོགས་སྐྱོར་གནང་ཐུབ་རེད་ཐུབ་མ་རེད་དང་པོ་འདི་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལྷ་མོ་ཚོགས་པ་ལ་ཡར་རོགས་སྐྱོར་བྱེད་ཡ་དེ་ཨ་ནི་ལྷ་མོ་ཚོགས་པ་བརྒྱད་དང་། རྒྱ་གར་ནང་ལ་ཡོད་པའི་ལྷ་མོ་ཚོགས་པ་བརྒྱད་དང་། ཨ་ནི་སློབ་གྲྭ་ཁག་ནང་ལ་ཡོད་པའི་ལྷ་མོ་ཚོགས་པ་གསུམ་གསུམ་ལ་ཡ་འབུམ་བཞི་བཞི་ཕུལ་ཡ་དེ་རེད། ད་རིག་གཞུང་གཅེས་སྐྱོང་བྱེད་དགོས་རེད་ཞུ་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་རེ་བ་ཡོད་པ་ནང་བཞིན་བྱས་ནས་ང་ཚོས་མཐུན་འགྱུར་གང་ཐུབ་ཐུབ་ཅིག་སྦྱར་གྱི་ཡོད་རེད། དེའི་ནང་ནས་ད་ག་རེ་ཚུད་ཀྱི་ཡོད་མ་རེད་ཟེར་ན་བལ་ཡུལ་གྱི་ལྷ་མོ་ཚོགས་པ་དེ་ཚུད་ཀྱི་ཡོད་མ་རེད། དེ་རྒྱ་གར་ནང་ལོགས་ལ་ང་ཚོ་དེ་བྱས་བལ་ཡུལ་ནང་ལ་རོགས་པ་བྱེད་ཡ་དེ་ཡང་ཕ་གི་རང་ལས་གཞི་གཅིག་གི་འོག་ནས་ཨ་ནི་རོགས་པ་བྱེད་ཐུབ་པ་མ་གཏོགས་གཅིག་གིས་དེ་ནས་ཕར་དངུལ་བཏང་ཡ་དང་གང་ཅིའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་བལ་ཡུལ་ལྷ་མོ་ཚོགས་པ་ཚུད་ཡོད་མ་རེད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་སྦིར་སྡེ་དགེ་ལ་ཡ་འཚམས་གཟིགས་ཕེབས་པའི་སྐབས་ལ་ཡ་ཨ་ནི་རིག་གཞུང་ཚོགས་པ་ནས་དེ་འདྲས་ཅིག་ཞུས་སོང་། ཨ་ནི་སྐབས་དེ་དུས་ཆོས་རིག་ལས་ཁུངས་དེ་འདྲས་ཅིག་གསུངས་བཞག་ཨ་ནི་དེའི་རྗེས་གསལ་བསྒྲགས་གནང་ཡོད་རེད་ཡོད་མ་རེད། ལོ་རྟག་པར་ང་ཚོ་གསལ་བསྒྲགས་ཞུ་གི་ཡོད་རེད། གསལ་བསྒྲགས་ཞུས་བྱས་ཨ་ནི་ལོ་རེ་ལོ་རེ་ནས་གསལ་བསྒྲགས་ཞུས་པ་དེ་གའི་ཚང་མ་ལོ་གཟིགས་ཡ་ཡོད་པ་རེད་ཞེས་འདི་ཞུ་ཡ་དང་། གལ་སྲིད་ད་ལྟ་དེ་ཐོབ་ཡོད་རེད་ཡོད་མ་རེད་ཞེས་གསུང་གི་འདུག་དེ་དེ་ཁོ་རང་ཚོས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་གི་ནང་ལོགས་ལ་ཡ་ཁམས་སྡེ་དགེ་གི་རིག་གཞུང་ཚོགས་པ་ལ་ཨ་ནི་ འཁྲབ་ཆས་གསར་པ་ཉོ་ཡག་གི་ཆེད་དུ་འབུམ་གསུམ་ཅིག་ང་ཚོ་ཕུལ་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་མ་འོངས་པ་ཞུས་ན་ཟེར་ཡ་དྲི་བ་འདི་རང་བཞིན་གྱིས་མ་གོ་བ་བྱེད། དེ་ནས་ད་གནས་ཚུལ་གོ་ཡ་ཅིག་ལ་ཉེ་ཆར་རེད། ད་ནང་སྲིད་ཀྱི་དྲུང་ཆེ། ནང་སྲིད་དང་འབྲེལ་བ་ག་ཚོད་ཆགས་ཡོད་ཧ་གོ་མི་འདུག་སྟེ། ནང་སྲིད་དྲུང་ཆེ་དང་ཨ་ནི་སྡེ་དགེ་ས་གནས་ཁག་སྡེ་དགེ་མར་དང་སྦིར་གཞིས་འགོ་ཁག་གསུམ་དྲ་ཐོག་ནས་ཨ་ནི་ཚོགས་འདུ་ཚོགས་བྱས། དོན་ཚན་གལ་ཆེན་པོ་གཉིས། རྒྱལ་བའི་ཡང་སྲིད་དང་དགའ་ལྡན་ཕོ་བྲང་གི་སྐོར་ལ་རེད་ཤག་རྒྱལ་བའི་ཡང་སྲིད་སྐུ་ཕྲེང་15་པ་ཡང་སྲིད་འདི་མ་འོངས་པ་ཨ་ནི་སྐུ་ཕྲེང་14་ལ་མ་གཏོགས་གཞན་ཚོགས་པ་ཁག་དང་སྒེར་སུ་ལ་དབང་ཆ་མེད་ལབ་ནས་གནད་དོན་གཅིག་འདི་གསལ་བསྒྲགས་བྱས་ཤག་འདི་བགྲོ་གླེང་ག་ས་གོ་བསྡུར་བྱུང་ཡོད་ས་རེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་བོད་མིའི་ཆེད་དུ་ཚེ་རབས་ནས་ཚེ་རབས་གནས་ཐུབ་ཡ་ལ་མོས་མཐུན་ཡོད་དམ་མེད། དོན་ཚན་འདི་གཉིས་ག་རེ་ཟེར། དྲུང་ཆེ་གིས་ས་གནས་ཁག་གསུམ་དྲ་ཐོག་ནས་འདུག་གནད་འགག་ཆེན་པོ་འདི་གཉིས་འདི་གཅིག་བཀའ་མོལ་ཅིག་བྱུང་ཡོད་ས་རེད། ད་འདིའི་ཐོག་ལ་སོ་སོ་གི་དོགས་འདྲི་ཆེན་པོ་ཅིག་དོགས་པ་ཆེན་པོ་ཅིག་བྱུང་སོང་། ས་གནས་ལ་འདི་འདྲ་མི་གལ་སྲིད་འདིར་ད་མོས་མཐུན་ཡོད་དམ་མེད་འདི་ཞུ་ར་བ། གལ་སྲིད་འདི་མོས་མཐུན་ཡོད་པ་ཡིན་ན་མིང་དང་ཨ་ནི་ས་ཡིག་བསྡུ་གི་ཡིན། ད་འདི་འདྲའི་གནས་སྟངས་ཆགས་དགོས་རྒྱུ་མཚན་ག་རེ་ཆགས་པ་རེད། རྒྱལ་བའི་ཡང་སྲིད་འདི་ཨ་ནི་སྐུ་ཕྲེང་14་པ་མ་གཏོགས་གཞན་སུ་གཅིག་ལ་མེད་ལབ་ཡ་དེ། དཔེ་བཞག་ན་ད་ས་གནས་ད་ལྟ་ཕ་གི་སྦིར་ས་གནས་ཁག་གསུམ་ལ་ཡོད་རེད། དེ་ཚོའི་ནང་ལ་ཨ་ནི་རྒྱལ་བའི་ཡང་སྲིད་ལ་དགག་པ་རྒྱག་མཁན་བྱུང་བ་རེད་པས། འདི་བཀའ་འདྲི་ཞུ་དགོས་ཡ་དེ། ཁོང་ཚོས་བགྲོ་གླེང་བྱེད་དགོས་ཡ་དེ། འདི་མིན་པ་ཡིན་ན་འདི་འདྲ་གནང་དགོས་ཡ་ག་རེ། ས་ཡིག་བསྡུ་དགོས་ཡ་ག་རེ། མིང་ཐོ་ལེན་དགོས་ཡ་རྒྱུ་མཚན་ག་རེ། ད་ག་ནང་བཞིན་དགའ་ལྡན་ཕོ་བྲང་བོད་མིའི་ཆེད་དུ་ཚེ་རབས་ནས་ཚེ་རབས་གནས་ཐུབ་ཡ་ལ་མོས་མཐུན་ཡོད་དམ་མེད། ད་གནས་ཚུལ་འདི་ཚོ་དཔེ་མ་སྲིད་ཚབས་ཆེན་པོ་མ་རེད་པས། འདི་ས་གནས་གཅིག་དྲུང་ཆེ་གིས་ཨ་ནི་དྲ་ཐོག་ནས་དེ་བཀའ་མོལ་དེ་འདྲ་བྱུང་ཡ་དེ་ཚོ་དེ་ཁ་སང་ཉེ་ཆར་འདྲ་བོ་ཅིག་ཡིན་ས་རེད། ད་ལྟ་གསར་པ་ག་ཡིན་ས་མ་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་དགོས་ཡ་རྒྱུ་མཚན་ག་རེད། དགའ་ལྡན་ཕོ་བྲང་ལ་ཨ་ནི་ཅིག་བོད་མིའི་ཆེད་དུ་ལ་ཨ་ནི་ཚེ་རབས་ཚེ་རབས་གནས་ཐུབ་པའི་ས་ཡིག་བསྡུ་དགོས་ཡ་རྒྱུ་མཚན་ག་རེ་ཆགས་པ་རེད། དེ་ཚོ་མི་མང་ལ་གསལ་པོ་བཟོ་དགོས་ཀྱི་འདུག་མ་གཏོགས། ཨ་ནི་དེ་འདྲས་ཅིག་ཨ་ནི་སྐད་ཆ་གནས་ཚུལ་དེ་འདྲ་འགྲོ་བསྡད་པ་ཡིན་ན་ཡག་པོ་མཐོང་གི་མི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་དེ་འདྲ་ཕྱིན་འགྲོ་གི་འདུག་གཅིག་འདི་གཅིག་ཞུ་ཡ་ཡིན། ད་ལྟ་གནས་ཚུལ་གོ་ཡ་ལ་ཡ་ནང་སྲིད་དྲུང་ཆེ་དང་སྦིར་སྡེ་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་ཚོ་གོ་བསྡུར་ཞུ་བའི་སྐབས་ལ་ཨ་ནི་བཀའ་མོལ་དེ་འདྲ་དེ་འདྲ་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་འདྲ་གནང་བཞག་བྱས་ནས་འདི་གསུངས་པ་རེད། ད་གིན་གོང་དུ་དྲི་བ་གཅིག་དང་འབྲེལ་ནས་ངས་གསལ་བཤད་ཅིག་ཞུ་བ་ཡིན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་བྱེད་ཐུབ་ཡ་དེ་ག་རེ་འདུག་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་བར་དུ་རྒྱ་ནག་གིས་གང་གོ་ཅིག་བྱེད་ཡ་ཡོད་མ་རེད། ཡང་སྲིད་སྐོར་དེ་ང་ཚང་མ་ལ་ཤེས་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་དང་པོ་འབྲེལ་བ་དེ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པ་ཚོ་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཚང་མ་ལོག་གི་ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་པ་གཅིག་པོ་ལ་གལ་ཆེན་པོ་ཡིན་པའི་སྐད་ཆ་མ་ཡིན་པ། འཛམ་བུ་གླིང་ཁྱོན་ལ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་འདུག་ཟེར་ཡ་གི་དོན་དག་གཅིག་རེད། དེ་ང་ཚོའི་འབོད་སྐུལ་རེད། འབོད་སྐུལ་ཞུ་ཡ་དེ་ད་མིན་ཡི་གེ་བཏང་པ་ཡིན་ན་ནི་གཞུང་ནས་བཀའ་བཏང་བ་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ནང་ལོགས་ལ་སྐད་ཆ་བཤད་བྱས། ད་ལྟ་འདི་སྦིར་ཁུལ་གཅིག་པུ་ལ་བཀའ་མོལ་ཞུས་བཞག་པ་དེ་འདྲ་མ་རེད། ནང་སྲིད་ས་གནས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ས་གནས་འགོ་འཛིན་ཚང་མ་ཡོད་པའི་སོང་ཙང་། ཨ་ནི་ས་གནས་འགོ་འཛིན་དེ་གའི་ཚང་མ་ལོག་ལ་ཡ་ནང་སྲིད་དྲུང་ཆེ་གིས་འབྲེལ་བ་ཞུ་བསྡད་ཀྱི་ཡོད་རེད། ད་བཀའ་མོལ་ཞུ་སྟངས་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་དེ་ང་རང་དངོས་སུ་འདི་བགྲོ་གླེང་ནང་ལ་མེད་པའི་སོང་ཙང་། ངས་ཚིག་ཏག་ཏག་ཅིག་ད་ལྟ་ཞུ་ཤེས་ཀྱི་མི་འདུག་འདི་ནང་སྲིད་དྲུང་ཆེ་གིས་ད་ག་རང་གསུངས་ཡོད་རེད་གསུངས་ཡོད་མ་རེད། བཀུར་འོས་སྤྱི་འཐུས་ལ་གསུང་མཁན་ཚོ་གིས་ཡང་ཐ་སྙད་འདི་ཚོ་ཏག་ཏག་བསྡད་ཡོད་ན་མེད་ན་དེ་ངས་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ང་ཚོའི་གི་བསམ་བློ་འདི་ད་ལྟ་ལས་གཞི་འདི་གཅིག་རེད། དེ་ནས་རྒྱ་ཆེ་ས་ནས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡང་འཇུག་མཁན་གྱི་བོད་པ་མ་ཡིན་པའི་གི་ཨ་ནི་ནང་པ་འདི་གའི་འདི་ལ་ཡང་ང་ཚོས་ག་འདྲས་འབྲེལ་བ་བྱེད་དགོས་རེད། དེ་ནང་བཞིན་ད་ནང་པ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་ཡིན་ན་རྒྱལ་ཁབ་སོ་སོ་སོས་ཀྱི་ང་ཚོའི་སྲིད་བྱུས་ལངས་ཕྱོགས་འདི་ལ་ཡང་ཨ་ནི་རྒྱབ་སྐྱོར་ག་འདྲས་ཐོན་ཐུབ་ཀྱི་རེད། ད་གིན་ཨ་རིའི་གྲོས་ཚོགས་ནང་ནས་ཐག་གཅོད་བྱས་པ་ད་ལྟ་སྲིད་བྱུས་འདི་ལ་ཡང་འགྱུར་བ་བཏང་བའི་དེའི་གནས་སྟངས་འདི་ང་ཚོས་ཞུས་པ་རེད། ད་འདི་ལས་གཞི་འདི་ང་ཚོའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཡང་སྲིད་ངོས་ནས་སུ་གཅིག་ལ་བཀོད་པ་བཏང་ཡ་སྐད་ཆ་མ་རེད། བཀའ་བཏང་ཡ་སྐད་ཆ་མ་རེད། སོ་སོའི་རང་མོས་ཀྱི་ཐོག་ནས་གནང་ཡ་རེད། ཨ་ནི་རང་མོས་ཀྱི་གནང་ཡ་ཡིན་པ་ཡིན་ནའི་ཡང་ང་ཚོས་གོ་བརྡ་འཕྲོད་པ་ཅིག་མ་ཞུ་བ་ཡིན་ན། ཨ་ནི་ཡང་མ་འོངས་པ་འདི་ག་རེ་ཟེར་རེད། ང་ཚོ་ལ་ཡ་ལན་ཁོ་རང་འབྱོར་མ་སོང་། ཧ་ཁོ་རང་གོ་མ་སོང་ཞེས་གསུང་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་ཨ་ནི་ས་གནས་འགོ་འཛིན་ཚང་མ་ལོག་ལ་དེ་གནང་བསྡད་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཁག་སོ་སོ་སོ་ལ་ཡ་ཕྱི་དྲིལ་ལས་ཁུངས་ནས་དེ་གནང་བཞུགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ཤར་ཚེས་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན། ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་འཕྲོས་བཀའ་ལན་དུ་གསུང་གནང་ན། ཆོག་ནས་མུ་མཐུད་ནས་ཞུ་ཆོག་པ་བྱེད། བྱས་ཙང་ད་ལྟ་མུ་མཐུད་ནས་ཞུ་ཡས་ལ། འདི་འཛིན་སྐྱོང་བཀའ་ཤག་གི་ལས་དོན་བྱེད་སྒོ་གལ་ཆེན་པོ་ཅིག་རྩིས་བྱས། ང་རང་ཚོའི་ངོས་ནས་བྱེད་ཐུབ་པ་ག་རེ་ཡོད་པ་འདི་འདྲའི་ཅིག་ལ་ཡ་ཆ་འཛིན་བྱས། དེ་ཡང་མི་མང་གི་འདོད་པ་དང་བསྟུན་བྱས་འགྲོ་ཡས་མ་གཏོགས་ཅིག་གིས་ཡང་སུ་གཅིག་ལ་བཙན་བཀའ་དང་དེ་འདྲའི་གང་ཡང་མེད་པ་ཅིག་གི་ཐོག་ནས་ཨ་ནི་ང་ཚོ་ཞུ་བསྡད་ཀྱི་ཡོད་བྱས་ནས་འདི་ཞུ་ཡས་དང་། ད་དགའ་ལྡན་ཕོ་བྲང་ཚེ་རབས་ནས་ཚེ་རབས་གནས་ཐུབ་ཡས་སོ་སོ་ཐ་སྙད་ཚོ་བེད་སྤྱོད་བཏང་ཡོད་མེད་མི་ཤེས། ང་ཚོ་ད་ལྟ་ཞུ་ཡས་འདི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་ང་ཚོ་བོད་པ་ཙམ་ལ་གལ་ཆེན་པོ་མ་ཡིན་པའི་གི་འཛམ་བུ་གླིང་ལ་གལ་ཆེན་པོ་ཆགས་ཀྱི་ཡོད་པའི་སོང་ཙང་འདི་མུ་མཐུད་ནས་གནས་ཐུབ་དགོས་ཀྱི་འདུག་ཟེར་ནས་འདི་ཞུ་ཡས་ཀྱི་ནང་དོན་གཅིག་ནང་ལ་ཞུས་ཡོད་རེད་མ་གཏོགས་ང་ཚོའི་གཞུང་འབྲེལ་གྱི་ད་ལྟ་བཀའ་ཤག་དང་དེ་བ་ནས་ཚེ་རབས་དང་ཚེ་རབས་ཟེར་འདུག་སྤྱི་བཏང་ཞུས་མེད། ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཕྱིན་པ་དེ་གའི་ཚང་མ་ལོ་མཁྱེན་གྱི་ཡོད་རེད་བ། བཅའ་ཁྲིམས་དོན་ཚན་དང་པོ་དེ་སྤྱི་ཟླ་3པའི་ནང་བསྐྱར་བཅོས་ཕྱིན་པ་རེད། དེ་སྐུ་ཕྲེང་14པ་ཆེན་པོ་ཟེར་ཡ་དེ་ནས་སྐུ་ཕྲེང་ན་རིམ་བྱས་ནས་བཟོས་ཡོད་པ་དེ་ཚང་མ་ལོ་གི་མཁྱེན་གྱི་ཡོད་རེད་བྱས་ནས་དེ་ཅིག་ཞུ་ཡ་ཡིན། ད་འདི་ས་གནས་ལ་ཡང་དགག་པ་བྱུང་བའི་རྒྱུ་མཚན་དང་དེ་འདྲའི་གཏན་ནས་གང་ཡང་མ་རེད། དེ་ཚང་མ་ལོག་ལ་ཡང་འབྲེལ་བ་ཞུ་བསྡད་ཀྱི་ཡོད་རེད་མ་གཏོགས། སྦིར་ནས་དགག་པ་བྱུང་བྱས་སྦིར་ས་གནས་འགོ་འཛིན་ཚོ་ལ་གོ་བསྡུར་ཞུ་བཞག་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ཅིག་སྙན་སེང་ཞུ་གི་ཡོད། དཔལ་ཚོགས་གཙོ་མཆོག་ད་ལྟ་ཆོས་རིག་གི་ལས་བསྡོམས་ཐོག་ལ་དྲི་བ་དྲིས་པའི་ཐོག་ནས་དེ་ལ་ལན་གསལ་པོ་བྱུང་མ་སོང་། དེ་ཅིག་བསྐྱར་དུ་དྲི་བ་ཡིན། འདི་རེད། ད་ལྟ་ནང་སྲིད་དྲུང་ཆེ་གིས་སྦིར་སྡེ་ཁག་ས་གནས་འགོ་འཛིན་གསུམ་ལ་དྲ་ཐོག་ནས་ཚོགས་འདུ་འཚོགས་པའི་སྐབས་སུ་ལ་གནད་དོན་གལ་ཆེན་པོ་གཉིས། ཡང་སྲིད་དང་ཨ་ནི་དགའ་ལྡན་ཕོ་བྲང་བོད་མི་མང་ཆེད་དུ་ཚེ་རབས་ནས་ཚེ་རབས་གནས་ཐུབ་ཡ་ཆེད་དུ་ཨ་ནི་མིང་ཐོ་ལེན་ཡ་དང་མཚན་རྟགས་བསྡུ་རུབ་བྱས་ཏེ་སྐོར་ལ་ངའི་དྲི་བ་གཙོ་བོ་དེ་ག་རེ་ལབ་ན། མིང་ཐོ་བསྡུ་ཡ་དང་མཚན་རྟགས་ལེན་དགོས་ཡ་དེ་རྒྱུ་མཚན་ག་རེ་རེད། ག་རེ་ལ་ཐུག་རེད། ཡང་སྲིད་སྐོར་འདྲ་བོ་ཡིན་པ་ཡིན་ན། ང་ཚོ་མི་ཕལ་པ་གཅིག་གིས་ཨ་ནི་ཡང་སྲིད་སྐོར་ལ་ག་རེ་ཤེས་ཀྱི་རེད། འདི་མཚན་རྟགས་བསྡུ་ནི་ག་རེ་ཧ་གོ་གི་རེད། འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་དགའ་ལྡན་ཕོ་བྲང་སྲ་བརྟན་གནས་ཐུབ་དང་མ་ཐུབ། དགའ་ལྡན་ཕོ་བྲང་སྒྲིག་འཛུགས་གསུངས་སོང་། ད་ལྟ་སྲིད་སྐྱོང་གིས། ད་ཆོས་རིག་བཀའ་བློན་གྱིས། སྒྲིག་འཛུགས་དེ་སྲ་བརྟན་གནས་དང་མ་གནས་མི་མང་ལ་རག་ལས་ཀྱི་རེད། མི་མང་དཔེ་གལ་ཆེན་པོ་རེད་ལབ་གསུངས་སོང་། ད་ད་ལྟ་དགའ་ལྡན་ཕོ་བྲང་སྒྲིག་འཛུགས་དེ་སྲ་བརྟན་གནས་ཐུབ་དང་མ་ཐུབ་ཀྱི་གནད་འགག་དེ་ད་ཛ་དྲག་པོ་ཅིག་ལ་ཆགས་བསྡད་ཡོད་རེད་པས། མི་མང་ལ་སྐད་ཆ་དྲི་ཡ། མིང་ཐོ་བསྡུ་ཡ་དང་མཚན་རྟགས་བསྡུ་དགོས་ཡ་དེ། སྲ་བརྟན་གནས་མ་ཐུབ་ཡ་གི་གནད་འགག་ཆགས་བྱས་ཨ་ནི་མོས་མཐུན་ཡོད་མེད་ཅིག་བསྡུ་རུབ་བྱེད་དགོས་ཡ་གི་གནད་འགག་ཆགས་ཡོད་རེད་པས། ཆགས་ཡོད་མ་རེད་པས། གང་ལྟར་དེའི་མིང་ཐོ་བསྡུ་ཡ་དང་མཚན་རྟགས་ལེན་དགོས་ཡ་དེ། ནང་སྲིད་དྲུང་ཆེ་གིས་བཤད་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ང་རང་རང་གིས་གོ་སོང་། ད་ལྟ་འདི་ཁོང་ཚོས་བཤད་བཞག་རྒྱུ་འདི། ད་ལྟ་འདི་ས་གནས་འགོ་འཛིན་གསུམ་གྱིས་འདི་ནང་བཤད་བཞག་རྒྱུ་ནང་ནས་དེ་འདྲ་ཡིན་དུས་ཨ་ནི་ད་ལྟ་ཆོས་རིག་བཀའ་བློན་གྱིས་འདི་ཚིག་ཏག་ཏག་བེད་སྤྱོད་བྱས་ཡོད་མེད་ཧ་གོ་མ་སོང་གསུངས་ཟེར་ཏེ། གང་ལྟར་ང་རང་གོ་ཡ་འདི་ངས་ད་ག་རང་དེར་བསྐྱར་ཟློས་བྱེད་ཀྱི་ཡོད། ཨ་ནི་ཆོས་རིག་བཀའ་བློན་གྱིས་རྗེས་མ་ད་ལྟ་འདི་གོ་འདོད་ཡོད་ན་ངས་ཟུར་དུ་ཕར་དྲ་རྒྱ་འདི་ཕར་ཉན་བཅུག་ཆོག་གི་རེད། དེ་འདྲ་ཡིན་དུས་གནད་འགག་ཆེ་ཤོས་འདི་མིང་ཐོ་ལེན་བྱས་ས་ཡིག་བསྡུ་དགོས་ཡ་འདི་གནད་འགག་ག་རེ་ཆགས་ཀྱི་རེད། དོན་ཚན་གཉིས་ཐོག་ལ་ཡང་སྲིད་འདྲ་བོ་ཡིན་པ་ཡིན་ན་རེད། ད་ལྟ་དགའ་ལྡན་ཕོ་བྲང་སྲ་བརྟན་གནས་ཐུབ་དང་མ་ཐུབ། ཆོས་ཕྱོགས་ཀྱི་བྱ་བ་ཅིག་ང་ཚོ་མི་མང་ཚང་ནས་མིང་ཐོ་བསྡུ་ཡ་དང་མཚན་རྟགས་བསྡུ་ཡ་འདི་གནད་འགག་ག་པར་ཆགས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ཡག་པོ་མཐོང་གི་མི་འདུག་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་ཚོ་འདྲ་བོ་ཅིག་ང་འདྲ་བོ་ཅིག་ལ་སྐད་ཆ་དྲིས་པ་ན་ཡང་སྲིད་སྐོར་ལ་ཁྱེད་རང་མོས་མཐུན་ཡོད་མེད་ལ་མཚན་རྟགས་བསྡུ་རུབ་བྱས་པ་ཡིན་ན། ང་ཚོ་ག་རེ་རྒྱབ་ཤེས་ཀྱི་རེད། མོས་མཐུན་ཡོད་མ་གཏོགས་མེད་ལབ་ཡའི་རྒྱུ་མཚན་ག་རེ་འགྲེལ་ཤེས་ཀྱི་རེད། མེད་ཡིན་ན་ཡོད་པ་ལ་རྒྱུ་མཚན་ག་རེ་འགྲེལ་བཤད་རྒྱག་ཤེས་ཀྱི་རེད། ཆོས་ཕྱོགས་ཀྱི་བྱ་བ་རེད་བ། འདི་ཆོས་ཕྱོགས་ཀྱི་བྱ་བ་ཅིག་ང་ཚོ་མི་ཕལ་པ་ཅིག་ལ་མར་སྐད་ཆ་དྲིས་ཡ་འདི་ཏག་ཏག་བསྡད་ཀྱི་ཡོད་རེད་བས། དེ་ཚོ་དགོངས་པ་ཡག་པོ་བཞེས་བྱས་ཕྱག་ལས་གནང་ཐུབ་ན་ཡག་པོ་འདུག་མི་མང་གལ་ཆེན་པོ་བརྩི་གི་ཡོད་ན། འདི་ལ་དཔག་པའི་ཕྱག་ལས་གནང་ཐུབ་ན་ཡག་པོ་མ་གཏོགས་ད་ག་ལག་པ་ཆད་ཡ་གི་ཆེད་དུ་མི་མང་གནད་འགག་ཆེན་པོ་རེད་ལབ་ཡོད་ཚད་ཅིག་དབྱེ་འབྱེད་མེད་པ་ཐོག་ནས་ལས་དོན་འདི་དབྱེ་འབྱེད་མེད་པ་ཐོག་ནས་མར་བསྐྱངས་ཏེ་མི་མང་བྱེད་བསྡད་པ་ཡིན་ན་ཏག་ཏག་མཐོང་གི་མི་འདུག་འདི་ངས་ཏག་ཏག་མ་མཐོང་བའི་ཐོག་ནས་འགན་ཡོད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་དེ་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་གིན་བཀུར་འོས་སྤྱི་འཐུས་གཞན་པ་གཅིག་དང་ད་ལྟ་ཡང་བསྐྱར་གསུངས་པའི་གནས་སྟངས་དང་འབྲེལ་ནས་དེ་ཚོ་དྲན་ག་དེ་བཀའ་ཤག་གི་བཀོད་ཁྱབ་རེད་དང་མ་རེད། བཀའ་ཤག་གི་བཀོད་ཁྱབ་ཟེར་ནས་ང་ཚོས་ཡིག་ཐོག་ནས་རྩ་བ་ཉིད་ནས་བཏང་མེད། འདི་མང་ཚོགས་ཀྱི་འདོད་མོས་གཞིར་བཟུང་བྱས་ནས་འགྲོ་ཡ་རེད། ཡིན་པ་ཡིན་ནའི་ལས་གཞི་ཅིག་ཡིན་པའི་ཆ་ནས་གོ་རྟོགས་ཅིག་མ་སྤེལ་བ་ཡིན་ན། ཨ་ནི་མང་ཚོགས་རང་ནས་བྱེད་ཐུབ་ཡ་དེ་ཁག་པོ་རེད་བ། ལས་གཞི་རྒྱ་ཆེན་པོ་དེ་འདྲ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ནས་སྐུའི་ཡང་སྲིད་དང་འབྲེལ་བའི་བསམ་ཚུལ་ག་རེ་ཡོད་པ་འདི་གས་འདི་ཡར་སྤུངས་ཡ་ལ། འདི་ག་རེ་ཟེར་དགོས་རེད། ང་ཚོའི་གི་ཡིག་ཐོག་ནས་བཀོད་ཁྱབ་མ་བཏང་ཡ་དེ་ང་ཚོ་བཀའ་ཤག་ཐག་གཅོད་ཡིན། འདི་བཀའ་ཤག་བཀའ་བཏང་གི་ཡོད་མ་རེད། ཡིན་ནའི་བཀའ་ཤག་གི་འདི་འདྲ་ཅིག་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོའི་གི་ཐག་གཅོད་ཅིག་བྱས་ནས་ད་ནང་ཁུལ་ལ་ཕར་ཚུར་འགྲེལ་བཤད་བརྒྱབ་བྱས་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་གནང་བ་ཡིན་ནའི་རེད། མ་གནང་བ་ཡིན་ནའི་རེད། དེ་ལ་ཡ་ང་ཚོའི་གི་ཅིག་ལྟ་ཚུལ་དང་མཐོང་ཚུལ་ཡོང་ཡ་སྐད་ཆ་དེ་འདྲ་གང་ཡང་མ་རེད། དེ་ང་ཚོ་ང་རང་ཚོ་གི་ཐབས་ཇུས་ཀྱི་ངོ་བོ་ཐོག་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་གྱི་བྱེད་ཐུབ་ཡ་དེ་འདི་རེད་ཤག་ད་དེ་དགོས་ཀྱི་མི་འདུག་ཟེར་ནས་གྲོས་ཚོགས་གསུང་གི་ཡོད་པ་ཡིན་ན་ནི་སང་ཉིན་ནས་ང་ཚོ་ལས་མཚམས་བཞག་ཡ་རེད། དེ་གྲོས་ཚོགས་ཐག་གཅོད་ཅིག་དགོས་ཀྱི་རེད་བ། འཛིན་སྐྱོང་གི་ངོས་ནས་དེ་གནད་འགག་ཆེན་པོ་ཅིག་བརྩིས་བྱས་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་ལ་ཁ་གཏད་བཅག་ཡ། གཞན་པ་སུ་གཅིག་ལ་ཁ་གཏད་བཅག་ཡ་མ་རེད། རྒྱ་ནག་ལ་ཁ་གཏད་བཅག་ཡ་གི་ཆེད་དུ་ང་ཚོ་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་བྱས་བྱས་མོས་མཐུན་བྱུང་བ་ནང་བཞིན་བྱས་ནས་སོ་སོའི་འདོད་མོས་ནང་བཞིན་བྱས་ནས་འགྲོ་ཡ་འདི་སྒང་ལ་འདུག་བྱས་ནས་འགྲོ་བསྡད་ཡོད་ཕྱིན་འདི་ཞུ་ཡ་ཡིན། ད་ནི་དྲི་བ་ཁ་ཤས་ཅིག་ངས་གསལ་པོ་གོ་མ་སོང་། དེ་ནས་ཅིག་རྒྱལ་བ་སྐུ་ཕྲེང་14པའི་གི་15ཐག་གཅོད་བྱེད་དགོས་རེད་ཟེར་ཡ་སོགས་རུ་དེ་འདྲ་དང་། ཞལ་བཞུགས་པའི་སྐབས་ལ་ཅིག་གསུང་ཡ་དང་དེ་འདྲ་ཅིག་གསུངས་སོང་། ད་དེ་ག་རེ་གསུངས་ཡིན་ན་ངས་དེ་དྲི་བ་དེ་གསལ་པོ་མེད་དུས་ཙམ་པ་ལན་གསལ་པོ་ཡོང་གི་མི་འདུག་མགོ་མ་ཚོས་ན་ལན་ཏག་ཏག་ཞིག་རྒྱབ་ཤེས་ཀྱི་མི་འདུག་བ། འོ་དེ་ཡིན་དུས་ཙམ་པ་ལ། དེ་ཚོ་ཕྲན་ཁ་དེ་གི་འགྲོ་ལུགས་འགྲོ་སྟངས་ག་རེ་ཡིན་པ་ཚང་མ་ལོ། ཅིག་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པ་དེ་ཆོས་ཕྱོགས་ཀྱི་ཐོག་ནས་གང་ཡོད་པ་དེ་འགྲོ་ཡ་རེད་མ་གཏོགས་ཅིག་གི་ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་སྐབས་དེ་འདྲའི་གནས་སྟངས་དེ་འདྲའི་ཅིག་བྱུང་བ་ཡིན་ན་སྐབས་དེ་དུས་གྲ་སྒྲིག་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། དེ་ང་ཚོ་ཟིན་བྲིས་བཟོས་བཞག་ཡོད། སྐྱ་ཐིག་དེ་བཟོས་བཞག་ཡོད་ཟེར་ཡ་དེ་དེ་རེད། རགས་ཟིན་དང་པོ་ཅིག་ད་ལྟ་དེ་སླེབས་བསྡད་ཡོད་རེད། སྤྱི་འཐུས་འཇིགས་བྲལ་བསྟན་འཛིན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ད་གིན་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ནང་སྲིད་དྲུང་ཆེ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་ཕེབས་ཡོད་རེད། གལ་སྲིད་འདི་དངོས་ཡོད་ཡིན་པ་ཡིན་ན་ང་རང་ཡིན་ན་ད་བློ་འཚབ་ཡོད་ཞུ་ཡ་ཡིན། རྩ་བའི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་ངོས་ནས་བཀའ་ལན་ཅིག་ཕེབས་ཡོད་རེད་དེ། ཨ་ནི་ལན་འདི་དེ་ག་ཞིག་གསལ་པོ་བྱུང་མ་སོང་། ད་གལ་སྲིད་ལས་འཆར་འདི་གི་ངོ་བོ་འདི་མཚན་རྟགས་ང་རང་ཚོ་བོད་མི་ནང་ཁུལ་མཚན་རྟགས་བསྡུ་རུབ་བྱས་པ་ཡིན་ན་ང་ཡིན་ན་དེ་ངོས་ལེན་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། དེ་མ་འོངས་པ་སྤྱི་ཚོགས་བརྡབ་གསིག་འགྲོ་ཡ་གི་གཞི་རྩ་ཅིག་ལ་ཁོ་ཆགས་ཡ་ཉེན་ཁ་ཞིག་མཐོང་གི་འདུག་ངས་དཔེ་མཚོན་ཞུས་པ་ཡིན་ན། གལ་སྲིད་ད་ལས་འཆར་འདིའི་ངོ་བོ་བརྒྱུད་ནས་ཨ་ནི་རིགས་གཅིག་གང་ལྟར་དོ་སྣང་མ་བྱུང་བའི་ཐོག་ནས་ཆ་ཤས་ལེན་མ་ཐུབ་པ་དང་། ད་ག་ནང་བཞིན་གྱི་ང་རང་དེ་ང་ཚོ་དེ་དམངས་གཙོ་སྤྱི་ཚོགས་ཡིན་དུས་ཙམ་པ་ལ་དེ་ལ་ཆ་ཤས་མ་ལེན་པ་ཡིན་ན། མ་འོངས་པ་གང་ཟག་དེ་དང་ད་ག་ནང་བཞིན་གྱི་ནང་མི་ཡོངས་རྫོགས་ཨ་ནི་སྤྱི་ཚོགས་ཁྲོད་ལ་གང་ལྟར་བསྙོན་འཛུགས་བྱེད་ས་གི་གང་ལྟར་ཡུལ་ཅིག་ཆགས་ཡ་གི་ཉེན་ཁ་ཞིག་མཐོང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཨོ་སི་ཊ་སའིཛ་བྱེད་ཡ་གི་ཉེན་ཁ་ཞིག་མཐོང་གི་འདུག་ད་ག་ནང་བཞིན་གྱི་སྤྱི་ཚོགས་བརྡབ་གསིག་འགྲོ་ཡ་གི་ཉེན་ཁ་མཐོང་གི་འདུག་བྱས་ཙང་ལས་འཆར་དེའི་ངོ་བོ་དེ་མཚན་རྟགས་བསྡུ་རུབ་ཡིན་ན་ང་ཡིན་ན་ངོས་ལེན་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། ད་གལ་སྲིད་ང་རང་ཚོ་རྒྱལ་བའི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་མང་ཚོགས་མཚོན་དགོས་ཡོད་པ་ཡིན་ན། ད་མང་ཚོགས་ཀྱིས་ད་བསྐོ་བཞག་བྱས་པའི་གི་འཐུས་མི་གྲོས་ཚོགས་ར་བ་དེ་ནང་སྤྱི་འཐུས་45འདུག་ཕེབས་བསྡད་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་གྲོས་ཚོགས་ར་བའི་འདི་ནང་ལ་རབ་དང་རིམ་པས་ཀྱི་གང་ལྟར་བགྲོ་གླེང་དང་ད་ག་ནང་བཞིན་གྱི་རྣམ་འགྱུར་དང་རྒྱང་བཤད་ཁོ་གནང་དང་གནང་མུས་རེད། དེ་ཡིན་དུས་དེའི་གི་ཨ་ནི་གང་ལྟར་མ་འཐུས་པ་ཅིག་མི་འདུག་ཞུ་ཡ་ཡིན། ད་དངོས་སུ་འདི་གང་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་ཅིག་གནང་དགོས་ཡོད་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་རེད། ཉིས་སྟོང་གང་ལྟར་19གི་ཟླ་བ་11པའི་ཚེས་17ད་ལྟ་དཔལ་རྒྱལ་བ་ཀརྨ་པའི་གི་ད་ལྟ་དེ་བསམ་འཆར་གྱི་ཕྱག་ཡིག་འདིའི་ནང་ལོགས་ལ་གང་ལྟར་མངོན་གསལ་ག་རེ་ག་རེ་གནང་ཐུབ་ཀྱི་ཡོད་མེད་འདུག་བསམ་འཆར་ཕུལ་ཡོད། འདི་ནང་གཅིག་ད་དུང་ཡང་བསྐྱར་ཅིག་ད་ལྟ་ཡང་སྲིད་དང་འབྲེལ་བའི་གི་ཨ་ནི་གང་ལྟར་ཟུར་དུ་ཚོགས་ཆུང་ཅིག་དེ་འདྲའི་གི་བསམ་འཆར་ཅིག་ཕུལ་ཡོད། འདི་འདུག་དེ་འདྲའི་ཅིག་གང་ལྟར་གནང་ཐུབ་ཡས་འདུག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལས་གཞི་འདི་འདོད་པ་མེད་པ་ཅིག་གསུངས་སོང་། ད་ལྟ་ནང་སྲིད་དང་འབྲེལ་བ་ཡོད་པའི་ད་ཡིན་ནའི་ལས་གཞི་ག་རེ་ཡིན་མིན་དེ་གསུངས་མ་སོང་། དེ་ད་གིན་གོང་དུ་བཀའ་མོལ་བྱུང་བཞག་པའི་གནད་དོན་དང་འབྲེལ་བ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ལ་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བཀའ་མོལ་ཞུ་དུས་ཙམ་པ་ལ་ཡང་ཚེ་རབས་དང་ཚེ་རབས་ནས་བྱས་ནས་དེ་ ཐུགས་ཆེན་གསུངས་བཞག་བྱས་ཏེ་ཚེ་རབས་དང་ཚེ་རབས་དེ་ཚིག་དེ་བེད་སྤྱོད་བཏང་བཞག་ངས་ནང་སྲིད་དྲུང་ཆེ་ལ་སྐད་ཆ་དྲིས་པ་ཡིན། ཡིན་ནའི་འདི་ཚེ་རབས་དང་ཚེ་རབས་ཟེར་འདི་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་དང་དེ་འདྲའི་སྐད་ཆ་ཚེ་རབས་དང་ཚེ་རབས་ནས་ཨ་ནི་རྗེས་འཛིན་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་དེའི་སྐོར་དེ་ལ་གསུངས་བཞག་མ་གཏོགས་ཅིག་གི་ཨ་ནི་གནད་དོན་གཞན་པ་གང་ཡང་རེད་མི་འདུག་དེ་ང་ཚོ་བོད་མི་ཡིན་ནོ་ཅོག་ཚང་མ་ལོག་གི་སོ་སོའི་གི་བླ་མ་བརྩི་ས་ཚང་མ་ལ་ཚེ་རབས་ནས་ཚེ་རབས་རྗེས་འཛིན་སྐྱེ་བར་ཤོག་ཞེས་བྱས་ཏེ་སྨོན་ལམ་རྒྱག་གི་ཡོད་རེད་པ། འདིའི་ནང་དོན་རེད་མ་གཏོགས་ཡང་དོན་དག་གཞན་པ་དེ་འདྲ་གང་ཡང་རེད་མི་འདུག་ངས་ད་གིན་དེའི་ཐ་སྙད་དེ་གཅིག་པོ་གོ་དུས་ཡང་གོ་བ་གཞན་པ་ཅིག་སྒང་ལ་སླེབས་ཀྱི་ཡོད་ན་བསམ་བྱས་སྐད་ཆ་དྲིས་པ་ཡིན། དེ་འདྲ་ཅིག་རེད་ཤག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་འདི་ལས་གཞི་འདི་འདོད་པ་མི་འདུག་འདི་ཆ་ཤས་ལེན་ཐུབ་ས་མ་རེད་ཟེར་ནས། དེ་འདྲའི་གི་རྣམ་པ་ཅིག་ཐོག་ནས་གསུངས་སོང་། ཨ་ནི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་བརྡབ་གསིག་འགྲོ་ཡ་གི་ཉེན་ཁ་འདུག་ད་སྤྱི་ཚོགས་ཀྱི་ཐོག་ལ་བརྡབ་གསིག་འགྲོ་མ་འགྲོ་དེ་ང་རང་ཚོ་ལྟ་ཡ་རེད་བ། བརྡབ་གསིག་དེ་ང་ཚོ་འདི་ནས་བརྡབ་གསིག་འགྲོ་ས་རེད་བསམ་པའི་ངོ་བོ་ཅིག་བྱུང་བ་ཡིན་ན་ཨ་ནི་ས་གནས་ལ་བརྡབ་གསིག་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། ད་འདི་ང་ཚོའི་འདུག་ལྟ་སྟངས་བྱས་པ་ཡིན་ན་དེ་བྱ་བ་བཟང་ང་ཅིག་ང་རང་ཚོ་གི་རྩ་དོན་དང་འབྲེལ་བ་ཡོད་པ། རྒྱ་ནག་ལ་ཁ་གཏད་བཅག་ཡ་གི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་རེད། དེ་བོད་པའི་སྤྱི་ཚོགས་ལ་གནོད་དགོས་ཡ་དང་བརྡབ་གསིག་འགྲོ་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། གནད་དོན་གཉིས་རང་སྒང་ལ་ཞུ་གི་ཡོད་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་ཡ་དེ་གལ་ཆེན་པོ་འདུག་ཞེས་ཞུ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་དེ་ང་ཚོ་བོད་མི་ཚང་མ་ལ་བསམ་ཚུལ་གཅིག་པ་འདྲ་བ་ཅིག་རེད་བ། ད་འདི་གང་ལྟར་བཀའ་ཤག་གི་ངོས་ནས་ལས་རིམ་འདི་མུ་མཐུད་ནས་འགྲོ་ཡ་རེད། ད་གལ་སྲིད་འདི་ལས་རིམ་འདི་འགྲིག་གི་མི་འདུག་འདི་མཚམས་འཇོག་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོ་ཆ་ཤས་ལེན་གྱི་མེད། སྤྱི་ཚོགས་ནང་ལ་བརྡབ་གསིག་འགྲོ་ས་རེད་ཟེར་ནས་གྲོས་ཚོགས་ནས་ཐག་གཅོད་གནང་བ་ཡིན་ན་ནི། ང་ཚོ་འདི་གཞི་བཟུང་བྱས་ནས་ལས་རིམ་འདི་སང་ཉིན་ནས་བཀག་བཞག་ཡ་རེད། ད་ག་དུས་ཐག་གཅོད་བྱུང་བ་ཡིན་ནའི་དེ་ཉིན་མོ་ནས་བཀག་བཞག་ཡ་རེད། དེ་གྲོས་ཚོགས་ནས་ཐག་གཅོད་བྱེད་དགོས་ཀྱི་ཡོད་པ་དེ་ངོས་འཛིན་ཞུ་གི་ཡོད་བྱས་ནས། དེ་གཅིག་ཞུ་ཡ་ཡིན། དོན་ཚན་གསུམ་པ་འདི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་ཕྱོགས་སྐོར་དེ་རེད། རྒྱལ་བ་རིན་པོ་ཆེ་ཞབས་པུས་གཤག་བཅོས་གནང་བའི་རྗེས་ལ་སྐུ་ངལ་གསོ་བའི་སྐབས་སུ་ལ་མཇལ་ཁ་བཏང་གི་མེད་གསུངས་པ་རེད། འདི་ཚོ་དོ་དམ་པོ་དང་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད། དགའ་ལྡན་ཕོ་བྲང་གི་ཨ་ནི་ལས་བྱེད་རྣམ་པ་ཚང་མས་ཀྱི་འགན་རེད་དེ། ད་ལྟ་ཆོས་རིག་བཀའ་བློན་དང་ཆབས་ཅིག་སྲིད་སྐྱོང་གིས་གསུང་ཡ་ལ། མཇལ་ཁ་བཏང་གི་ཡོད་མ་རེད། ཨ་རི་ལ་གནད་ཡོད་མི་སྣ་དེ་ཚོ་གིས་མཇལ་ཁ་ཞུ་མཁན་བྱུང་སྟེ་སུ་གཅིག་བཏང་ཡོད་མ་རེད་གསུངས་སོང་། དེ་ཚོ་ཡག་པོ་རེད། ཡིན་ནའི་སྲིད་སྐྱོང་མཇལ་ཁ་ཕེབས་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་པ་རེད། ང་འདྲ་བོ་བྱས་ན་ཡག་པོ་མཐོང་མ་སོང་། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ངལ་གསོས་བསྡད་ཡོད་རེད། འདི་བར་དུ་དེ་ལ་སྲིད་སྐྱོང་ཕེབས་དགོས་རྒྱུ་མཚན་ག་རེ་ཆགས་རེད། རྒྱལ་བ་རིན་པོ་ཆེ་གིས་སྐུ་དབང་ཡོངས་རྫོགས་མར་གནང་ཚར་རེད། མི་མང་གིས་བདམས་པའི་སྲིད་སྐྱོང་ལ། ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད། ཟློག་ཏུ་མེད་པའི་དཀའ་ངལ་འཕྲད་སོང་ན་ང་ཡོད་ད་གསུངས་ཡོད་རེད་བ། ད་སྐུ་ངལ་དེ་འདྲ་གསོས་བསྡད་པའི་སྐབས་སུ་ལ་བར་དུ་ལ་མཇལ་ཁ་བཅར་དགོས་རྒྱུ་མཚན་ག་རེ་ཆགས་པ་རེད། བོད་མིའི་སྒྲིག་འཛུགས་ད་ཕོ་ལོག་གི་ཡོད་པ་འདྲ་བོ་ཅིག་ཟློག་ཏུ་མེད་པའི་དཀའ་ངལ་དེ་འདྲ་ཆགས་རེད་པས། དེ་ཚོ་མ་འོངས་པ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ང་སྲིད་སྐྱོང་ཡིན་བསམ་བྱས་མཇལ་ཁ་ཞུ་ཡ་དེ་ངས་ཡག་པོ་མཐོང་གི་མི་འདུག་རྒྱུ་མཚན་ག་རེ་བྱས་ནས་བཅར་ཡིན་མི་ཤེས། གཞན་ལ་མཇལ་ཁ་བཅར་ན་ཡག་པོ་མ་རེད། བཅར་ན་བཅར་ཆོག་གི་མ་རེད། སྐུ་ངལ་གསོ་དགོས་རེད་གསུང་གི་ཡོད་ན། དོ་བདག་སོ་སོས་ཀྱི་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལས་ལྷག་ཨ་ནི་སུ་གཅིག་ལ་དེ་གལ་ཆེན་པོ་མེད་པ་ཡིན་དུས་ཙམ་པ་ལ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་དེ་མ་འོངས་པ་མཇལ་ཁ་ཞུ་ཕྱོགས་སྐོར་ལ་སྲིད་སྐྱོང་གིས་ངེས་པར་དུ་དགོངས་པ་བཞག་དགོས་ཀྱི་འདུག་མཇལ་ཁ་གཏོང་ཕྱོགས་དང་འབྲེལ་བའི་ཐོག་ནས། ད་སྲིད་སྐྱོང་རང་མཇལ་ཁ་འགྲོ་དགོས་ཡ་ག་རེ་རེད་བྱས་ནས། ད་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་ཅིག་འཁྱེར་ནས་བསྡད་ཡོད་རེད། དེ་སོ་སོའི་གི་བཅའ་ཁྲིམས་དང་ཚོའི་དོན་ཚན་དང་པོ་ནང་ལ་འཁོད་བསྡད་པའི་མགོན་སྐྱབས་དང་མཚོན་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་སྨན་བཅོས་གནང་པ་ཡིན་ནའི་རེད། ག་འདྲ་བྱུང་བ་ཡིན་ནའི་དེ་འདྲའི་སྐབས་ལ་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་གི་འགན་འཁྱེར་མཁན་ཚོ་གི་ཆེ་མཐོང་དང་བརྩི་བཀུར་གྱི་ཆེད་དུ་དེ་བཅར་དགོས་ཀྱི་ཡོད་རེད། ཐོག་མའི་ཆ་ལ་བང་སྒྲིག་ཡ་དེ་དེ་ནས་ཕར་ཕྱིན་པ་དང་ལམ་སང་སྐུ་མདུན་མཇལ་ཁ་ཞུ་ཡ་རེད། ཡིན་ནའི་དགའ་ལྡན་ཕོ་བྲང་དྲུང་ཆེ་ཚོ་མཉམ་དུ་གོ་བསྡུར་ཞུས་ནས། ཨ་ནི་དང་པོ་དེ་ཕར་ཝ་ཤིང་ཊོན་ཌི་སི་ལ་ད་ལྟ་ཨ་རིའི་གཞུང་གི་ཁྲིམས་ཡིག་གཏན་འབེབས་བྱས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་སྔོན་དུ་བཅར། ཨ་ནི་བདུན་ཕྲག་གཅིག་གི་རྗེས་ལ་བདུན་པའི་29ལ་ཨ་ནི་བཅར་གནང་བྱས་ནས་ཕོ་བྲང་དྲུང་ཆེ་ཚོ་དང་མཉམ་དུ་བཀའ་མོལ་ཞུས། སྐུ་མདུན་སྐུ་གཟུགས་གནས་བབ་དང་ཚང་མ་ལ་བལྟས་བྱས་བཅར་བཞག་པ་ཅིག་རེད། ད་འདི་བཅར་ན་འགྲིག་གི་མི་འདུག་གསུང་བ་ཡིན་ན། ཡང་གལ་སྲིད་མ་བཅར་བ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་ག་རེ་བྱས་ནས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྙུང་གཞི་ཡོད་པ་ཡིན་ནའི་བཅར་མ་སོང་ཟེར་ཡ་སྐད་ཆ་དེ་རང་བཞིན་གྱིས་ཡོང་གི་རེད། བྱས་པ་ཡིན་ནའི་མ་འགྲིག་པ་དང་མ་བྱས་པ་མ་འགྲིག་གི་བསམ་བློ་འཁོར་མཁན་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་འདི་བཅར་ཡ་འདི་རྩ་བ་ཉིད་ནས་ནོར་མེད། ག་དུས་བཅར་དགོས་ཀྱི་ཡོད་མེད། ག་འདྲས་བཅར་དགོས་ཀྱི་ཡོད་མེད། གནས་སྟངས་ག་འདྲས་ཅིག་བར་བཅར་དགོས་ཀྱི་ཡོད་མེད་ཚང་མ་ལོ། ཨ་ནི་སྲིད་སྐྱོང་གི་ལས་ཁུངས་ནས་ཡིན་ནའི་རེད། འབྲེལ་ཡོད་བཀའ་བློན་ལས་ཁུངས་ནས་ཡིན་ནའི་དགའ་ལྡན་ཕོ་བྲང་ལ་ཡང་སྙན་སེང་ཞུ་བའི་ཐོག་ནས་གནས་སྟངས་རྒྱུས་ལོན་བྱས་པའི་ཐོག་ནས་བཅར་གྱི་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན།